སུ་དག་འདོད་ཆེན་བོན་གྱི་བདག་པོའི་ནོར། ཐམས་ཅད་འཕྲོག་གམ་འཕྲོག་ཏུ་འཇུག་ན་ཡང་། ལུས་དང་ལོངས་སྤྱོད་དུས་གསུམ་དགེ་བ་རྣམས། དེ་ལ་བསྔོ་བ་རྒྱལ་སྲས་ལག་ལེན་ཡིན་གསུངས་ནས། ད་ཆི་མོ་ཞིག་བདེ་སྡུག་དག་གཏོང་ལེན་ཡེད་དགོས་ནི་རེད་ཟེར་ཡང་ན། སུ་དག་འདོད་ཆེན་བོན་གྱི་བདག་པོའི་ནོར་དག་གཞན་ཟིག་གི་ནི་ཁྱོའི་རྒྱུ་ནོར་ལོངས་སྤྱོད་ཆ་ག་འཕྲོག་ཁ་བྱས་བཞག་ད་འདི་ན་རྒྱུ་ནོར་ལོངས་སྤྱོད་མང་བོ་སོ་ཡི་ཆ་ག་ཕྲག་དོག་གི་མ་འདྲ་ཅང་ཨ་ཐོན་མི་ཤེས། ད་ནི་དཔེ་ཟིག་འཇོག་ཁ་ཡི་བཞག་ཅི་ཚན་ཟིན་ན་ཁྱོ་ག་ཞིག་འགྱོ་དེ་དེ་ཁྱོའི་སྒོར་ཁུག་ནང་ན་ད་སྒོར་མོ་དུ་དེ་ཅིག་100་200་བཟོ་ན་ཅིག་གི་དུ་དུ་དེ་དུ་ཞིག་ཟིག་གི་ནི་འོ་འཕྲོག་སོང་ནའང་འདྲ་གི། ད་འཕྲོག་རྒྱུ་དེ་དངོས་སུ་དེ་རིགས་འཕྲོག་རྒྱུ་ཡང་ཡག་གི་མིན་ན་ཡང་ནི་དཔེ་ཟིག་འཇོག་ཁ་ཡིན་ན་ཁྱོ་ཤོབ་བཤད་ནས་ནི་དེ་ནས་ཅིག་གི་རླངས་འཁོར་ཟིག་གི་ནང་གི་སོང་རྒྱུ་ཅན་ཟིག་ཡིན་ནའང་ནི་ད་དེ་ན་དེ་སྒོར་མོ་འདི་ལྔ་མི་མི་དགོས་ས་ཟིག་རྒྱུ་ཅན་ཟིག་ན་སྒོར་མོ་20་ཐམ་པ་ཁྱོ་ཤོབ་བཤད་ནས་ནི་སྒོར་མོ་20་དགོས་ནི་རེད། དེ་ལྷག་མོ་བླངས་འགྱོ་རྒྱུ་འདྲ་དེ་མི་ཡག་ཁ། ཨེ་ཅིག་གི་དེ་ལྐོག་བཞག་རྒྱུ་ཅན་ཟིག་ན་ང་འདི་ལྷག་མོ་བཟོས་ཡོད་ད་བསམ་ཧྥུ་ཁུ་འཇག་ཁ། ཧྥུ་ཁུ་ནི་མ་དགོས་ད་རུང་ཁྱོད་དེ་ཆི་ག་རུང་ང་འདི་དེ་ལ་20་ཐམ་པ་ལེན་དགོས་ཀྱི་ཆ་ག་ནི་འདི་ན་ལྔ་མི་དགོས་གི་མེད་གི། ཁྱོད་འདི་ན་20་ཐམ་པ་ངས་བཏང་ང་ཁྱོད་20་ཆ་སུ་ཡིན་འདི་མི་དགོས་གི་བསམ་གསར་བ་རེད་སོ་ག་ཞིག་ཡོང་ནི་རེད་བསམ་ང་རང་ཚོ་མེད་ཀྱང་ནི་རེད། འོ་དེ་འདྲ་ཡིན་ནི་རེད། ད་ནི་ཡིན་ན་ཡང་ནི་ད་རུང་དེ་ཅིག་མེད་རྒྱ་བོ་ཁེ་སང་གི་ཙན་ཟིག་ཡིན་ན་ང་དེ་རང་མགོ་སྐོར་ཐུབ་མ་ཐག་ང་དེ་མགོ་ཐོན་ཉིན་མགོ་ཐོན་ཟིག་ཡ་ལག་ཐ་ཉན་ཐ་བསམ་ནས་ནི་རང་ང་ཅིག་དེ་ད་རང་ཅིག་དེ་འོ་དེ་ཅིག་ང་རྒྱལ་འདྲ་ཟིག་ད་ནི་དེ་ནས་ཅིག་བཟང་ང་འདྲ་ཟིག་གི་ཅིག་འདང་འདྲ་ཟིག་ཡོད་ཀྱི་རེད། ད་ཁྱོད་མགོ་སྐོར་དེ་རིགས་དེ་ཁྱོད་སྒོར་མོ་20་ཐམ་པ་ལྷག་མོ་བོར་སོང་གི་ཙན་ཟིག་ན་དེ་རང་ད་ངོ་མ་མྱི་ལབ་ཞིབ་ཟེར་ཁྱོད་ལྷང་ཐག་གཡོ་ལོག་ཟེར་ཁྱོད་ཚུད་ཐ་ང་གྱོང་བརྒྱབ་ཐ་བསམ་ནས་སྒོར་རྡོག་20་ནང་སེམས་འདི་མ་སྐྱེ་སྐྱིད་འདྲ་འདྲ་ཟིག་ཡིན་གྱི་རེད། ངོ་མ་ངས་དེར་བསམ་གི་འདུག་འུ་ཅག་གིས་ངོ་མ་ཆོས་ཡག་ག་ཟིག་སྒྲུབ་དགོས་ཀྱི་ཅན་ཟིག་ཡིན་ན་ཆི་རིགས་ཡིས་སྒྲུབ་དགོས་གི་ཡང་ན་དཔེ་ཟིག་བཞག་ན་དེ་མི་ཟིག་ཐུག་འགྲོ་ཁ་ཡིས་བཞག་ཀྱི་ཅན་ཟིག་ཡིན་ན། ད་ང་ངོ་མ་འདིའི་མགོ་སྐོར་བཞག་ཐ་ཅང་ཅང་བཤད་ཀྱི་བསྡད་མེད། ང་སྒོར་མོ་20་ངོ་སྔོན་དོན་དུ་ན་འདིའི་བཟོས་ཡོད་ཐ་ཅང་། ད་ཡིན་ན་ཡང་དྲག་གི་སྒོར་རྡོག་20་ཐམ་པ་ཅང་ཆེ་གི་མེད་གི། ང་ཅིག་ངོ་མ་དགེ་བ་ནི་ང་ཅིག་དགའ་བདག་འདྲ་ཟིག་ཡིན་དེ་དགེ་བ་ཨེ་འདྲ་བ་ནི་བསམ་གི། དེ་རྒྱལ་སྲས་ལག་ལེན་གི་ནང་ན་ནི་འདིར་དགེ་བ་ལྕགས་ཀྱི་ཆུ་བོ་ཟིག་བཞག་གི། དེ་ད་ང་དགེ་བ་སྒྲུབ་ས་བོ་ཐོན་ཚང་ནི་རེད། དེ་མིན་ནས་བཟུང་སྟེ་ད་རེས་ང་ཡང་འདང་བརྒྱབ་ན་ངས་དེ་མི་ཟིག་ཅང་ཡེ་མ་མྱོང་ཟིག་དེ་མི་ཅང་སེམས་ཐོག་གི་དེ་མི་ཅང་བྱང་བསྐྱར་རྒྱག་མ་མྱོང་ཟིག་ད་དེ་རིང་ད་ངོ་མ་ངས་འདི་ད་ཨུ་རུ་མི་ཡག་ག་ཟིག་ཡེར་དགོ་བསམ་ནས་ནི་ད་ངས་ཅིག་རྒྱུ་ད་བྱང་ཆུབ་ཀྱི་སེམས་དང་དེ་ནས་བཟུང་སྟེ་ནི་ངོ་མ་ཅིག་སེམས་ཅན་ལ་ནི་དེ་ནས་ཅིག་བྱམས་སྙིང་རྗེ་ཡག་པོ་རྒྱུ་ཅིག་གི་དག་ཞི་འདྲ་ཟིག་ཡིན་བསམ་ནས་རང་དེ་ནས་བཟུང་སྟེ་མགོ་སྐོར་བཞག་ནོ་ད་སློབ་ཡག་ཚུལ་སོང་ནོ་གོ་བཞིན་དུ་ནི་ད་ངས་འདི་ལྟ་དེ་ཐེག་པ་ཆེན་པོའི་ཉམས་ལེན་ཟིག་ཅིག་འགྱུར་བར་ཤོག་ཅིག་བསམ་མི་ཀྱང་དུ་ནི་ཕོ་མི་ཁུ། ད་རང་དེ་དེ་སྐད་ཆ་ཡང་ཡི་ཁ་བཤད། ཨ་ཁྱོད་ཁ་ཏོ་ལོ་བརྒྱ་ཁྱོད་ཨ་ཅི་ཟིག་བཟང་ཐ་ཟིག་ཀྱང་དུ་ནི་ཁོ་རང་སེམས་འགུལ་ནི་ཡིན། ད་འདིར་དགེ་བ་ཟིག་ཡང་ཡོད་ཀྱི་རེད། དགེ་བ་དེ་ཡང་ནི་འདི་ང་མགོ་སྐོར་ནི་འདི་ཐོབ་སོང་ན་བསམ་མི་ཁྱེད་རང་དུ་དེ་མི་ལམ་མ་རེ་རེ་ཙམ་རེ་བྱེད་ཐུབ་སོང་ན་ངོ་མ་དེ་ནས་བཟུང་སྟེ་ནི་ད་ཅིག་ཏུ་མཆོད་རྟེན་རེ་བཞེངས་འཇོག་གི་དགེ་བ་ནི་ངོ་མ་ཡོད་ཀྱི་རེད། ཨེ་ཅིག་སྒོར་མོ་20་ཐམ་པ་མི་དགོས་དེ་རང་ལྷ་མཇལ་ཟིག་སོང་ཅི་ཅན་ཟིག་ཡིན་ན་ཡ་ད་འདི་ན་ཅིག་ཏུ་མེ་ཏོག་འདྲ་ཅིག་མཆོད་པ་ཡག་ག་བཟོ་གི་ཅིག་སྒོར་མོ་100་ཐམ་པ་དགོས་ག་ཅི་ས་ཨ་ད་སྒོར་མོ་100་ཐམ་པ་བྱིན་བཞག་དེ་མཆོད་པ་དེ་ཡར་ཁྱེར་སོང་ལྷ་གི་མདུན་ན་ཡར་བཞག་བཞག་ད་ངས་རང་གི་བསམ་བློ་བཏང་སོང་ན་དེ་རང་རང་གི་སྒོར་མོ་100་ཐམ་པ་ཧ་བོ་ལྷ་གི་སྔུན་ན་བཞག་བཞག་སྒོར་མོ་100་ཐམ་པ་ང་གྱོང་སོང་བསམ་ན་ཨེ་ཅིག་སེམས་མ་མི་དགའ་བ་མེད་གི། ངས་དགེ་བ་ཡག་ག་ཟིག་བསྒྲུབ་བཞག་ལྷ་གི་མདུན་ན་སྒོར་མོ་100་ཐམ་པ་བཞག་བཞག་བསམ་གི་སྐྱིད་པོ་འདྲ་ཟིག་རེད། དགེ་བ་གང་གི་ཆེ་ཆོ་རེད་ཟེར་ཡང་ན། ཁྱོད་འདི་ན་དུ་དེ་དགའ་འདྲེ་ལ་བ་ཞིག་གི་ཁྱོད་མགོ་སྐོར་ནས་ནི་ངོ་མ་ཁྱོད་སྒོར་མོ་20་ཐམ་པ་མི་ཁྱོད་ཀྱང་མེད་ན་དུ་བོ་ཁྱོད་ངོ་མ་བསམ་པ་ཡག་ག་ཞིག་གི་བཏང་ནས་ནི་ཅིག་སེམས་སྐྱིད་གི་ཟིན་ནི་བསྔོ་བ་སྨོན་ལམ་ཡག་ག་ཞིག་ཡིན་ནི་ད་ད། ཁྱོད་སྒོར་མོ་100་ཐམ་པ་ལྷ་ཡོང་འདི་ན་ཡར་ང་ཅིག་ད་རུང་ཅིག་དུ་དེ་སྙན་གྲགས་རྒྱས་ཀྱི་ད་ང་ཚེ་ཕྱི་མ་ཅིག་ལུས་རྟེན་ཡག་ག་ཞིག་ཐོབ་ཀྱི་ད་ལྷ་ཡོང་འདི་ན་སྒོར་མོ་100་ཐམ་པ་བཞག་བཞག་ནི་སྐར་མ་ཟིག་སྒོར་རྡོག་20་ཐམ་པ་བོ་ངོ་མ་ཅིག་མགོ་ན་དུ་སེམས་སྐྱིད་ཡོད་ནི་ང་ལ་ན་བསྔོ་བ་ཡོད་ནི་ཟིག་གི་ཟིན་སོང་ནི་དེའི་དགའ་སྐྱོ་རེད་ད་ནི་ད་ང་དེ་མི་ལས་ཨེ་མྱོང་ཟིག་ང་རང་ནི་ད་བསམ་བློ་གཏོང་སྟངས་ཀྱི་ཚན་ཟིན་ན་དེ་མི་ཅང་ལས་དོ་མ་མྱོང་། དེ་མི་ཚོ་ཐེངས་རེ་ཐེངས་རེ་ངོ་མ་དེ་མི་རེ་ཞིག་ཐུག་ན་ངས་དེ་མི་ཟིག་ལས་དགོས་ང་འཕྲོག་བཅོམ་ཡོད་དོ་ལ་ཐུག་སོང་ནི་ད་སྒོར་མོ་ཅིག་ཁྲི་ཅིག་ནི་འདྲ་འདྲ་ཅིག་སྟོང་མང་བོ་སོ་ར་ཅིག་དཀའ་གི་ད་100་200་རེ་ད་ངོ་མ་ཨ་རེ་མི་རེ་དེ་མི་འདྲ་རེ་ཨེ་ཐུབ་ལྟ་དགོས་ཟེར་ན་ཅང་ཐུག་གི་ཟིག་ཅང་མ་རེད། ཐུག་ཡང་མྱོང་མྱོང་ང་དེ་མི་ཟིག་ངོ་མ་ང་དེ་དགའ་འདི་དེ་མི་ལ་དེ་ཚོ་མགོ་སྐོར་འགྱོ་ནི་མོ་ཐུག་མྱོང་། དེ་མི་དོ་ཅི་ཟིག་ངོ་མ་ཅན་གི་མ་རུང་ཡི་ཧ་ཡི་སྟངས་རྒྱབ་གི་ད་སོང་ནི། དོ་སོང་ནའང་སེམས་ཐག་བདེ་མི་སྐྱིད་གི་ཧ་ང་དེ་མགོ་ངན་པ་ཞིག་བསྐོར་སོང་འདི་བསམ་གི་འདུག་ཉི་མ། དེ་སོང་ང་རང་ཚོ་ཆི་ཟིག་མ་ཉན་ཡོད་ཀྱི་ན་བྱང་ཆ་མ་བརྒྱབ་ནི་གི་རེད། ངས་དགེ་བ་ཟིག་སྒྲུབ་བཞག་སྐྱིད་དང་བསམ་ཀྱང་བསམ་པ་འདྲ་ངོ་མ་སྐྱིད་མི་ཐུབ། ཨེ་ཅིག་དགེ་བ་དེ་ཆི་རིགས་སྒྲུབ་དགོས་གི་ཡང་ན་དེ་རིགས་སྒྲུབ་དགོས་ཀྱི་ཞིག་ངོ་མ་ལག་འདི་ཡག་གི། དེ་སངས་རྒྱས་ཀྱི་གསུང་གི་ནང་ནའང་ཕན་ཡོན་ཆེ་བོ་དེ་ཡིན་ཟེར་ཡག་གི་མ་གཏོགས་རང་འདོད་ཡིད་བྱེད་ཀྱི་བསམ་པ་ཟིག་གི་ཅིག་ག་ཅིག་བྱས་ན་བཞག་ད་ཕན་ཡོན་ཆེ་བོ་ཞིག་ཡིན་ཟེར་མེད་གི་ཤེས། ངས་གནའ་ཟིག་ལོ་རྒྱུས་གོ་མྱོང་བདེན་ནི་མི་བདེན་ནི་ཡང་མི་ཤེས་ད། ཡ་ད་ན་སྒོ་ཆེན་ཟིག་ན་བར་འགན་ཟིག་ན་ཟིག་ཡུལ་ཞིག་གི་ན་ར་དེ་འཁྱར་ར་སོང་ལྷ་ས་ཟིག་གི་ན་ར་ཨ་ཅོ་ཡི་སོང་རེད། དེ་ཅི་ཧ་དེ་བཅོམ་བདག་ཐོན་ནས་ཁྱེར་འོང་དེ་ཁོ་བཅོམ་སོང་བཅོམ་སོང་ཅིག་ཟ་རྒྱུ་ད་ཅིག་དེ་མི་ཆ་ག་ཆ་ག་དེ་དེ་ཁྱེར་སོང་རེད། ཁྱེར་སོང་དེ་དེ་བར་འགན་ཅིག་ཅི་ག་ཟིག་དེ་དེ་མ་བཞག་ནི་རེད། མ་བཞག་ཡ་ར་ཅིག་སྐྱབས་གཉིས་སུ་གཉིས་ཟིག་རེད་ཡ་ར་དེ་ད་དེ་བར་འགན་གི་ཁོའི་ནང་ཟིག་རྒྱབ་ཡ་ད། ཧའོ་འདི་མི་ཤ་ཀ་ངོ་མ་ཅན་གི་དུ་དེ་འཕྲོག་བཅོམ་བྱས་ཀྱང་འདི་རིགས་བུད་ཚང་ནི་རེད་ད། འདི་ངོ་མ་ཁོའི་དུ་དེ་ཅིག་བཟོད་པ་ཡག་སྒོམ་མི་ཁོ་འདི་ཆ་སྙིང་རྗེ་ཡག་སྐྱེ་གི་ཅན་ཟིག་ཡིན་ན་དེ་ངོ་མ་དགེ་བ་ཡོད་རྒྱུ་རེད་བསམ་གྱི་ཁོ་བར་མི་རེ་ཅིག་གཟབ་གཟབ་ཡི་སེམས་ཐག་འདི་ཟིག་ཅིག་འདི་ཁ་ཡེ་ད། འདང་ཟིག་རྒྱབ་ད་སྐད་དུ་ན་ད་རང་ཅིག་བཏགས་ཀྱི་འདི་རེད་དེ་མི་ཆུང་ཆུང་ཧོར་ཧོར་ཟིག་ཡ། ད་འདང་ཟིག་རྒྱབ་དུས་ད་དེ་རང་འདི་མི་ཟེར་ཐུག་སྐྱོ་དེ་རང་ཡིན་གྱི་རེད། ད་བཞིན་དོ་ནས་བཟུང་སྟེ་ཆ་ཀ་བཞིན་ཆག་དགོས་གི་ཡ་སོང་། ཨ་ཡི་ཆ་ཟི་ཡར་བུ་ཡ་ད་ཨ་ཅིག་ཟེར། འདི་ན་ད་རང་ཅིག་ལྷག་པ་གི་འདི་དེ་ཁྱེར་བ་ད་སོང་ཟེར། མར་ཐོན་ཁྱེར་རང་གི་ཟེར་ཅིག་ལྟ་ཡ་ཟེར། ད་ཅང་ལོ་སྐྱིད་ཅིག་ཅང་མིན་ཟེར། རང་ཡ་དེ་མི་ཅིག་ཅིག་སྐྱེར་ཐག་ཅན་རེད། ད་དེ་ཡང་ན་མྱི་ཟིག་ཅིག་སྒར་གི་འདི་ཟིག་གི་རེད། དེ་ཟིག་ཀྱང་ད་རང་ཧ་ཆ་ཟེར་ད་སྐྱེར་བཞག་ཟེར། འདི་རང་ཁྱེར་ཚུགས་མ་རེད། འདི་ཡ་ཧ་ཟེར་རེད་ཟེར། ཧར་བཞིན་ཞོག་ཟེར། དེ་ཧ་བོ་ཆ་ག་སར་བལྟ་ཀྱག་ད་ཟེར། དེ་ཡ་བ་འགྲོ་ཡིན་དུས་ངོ་མ་ཐུག་དེ་ངོ་མ་བསམ་པ་ཡ་ཧ་དེ་མི་རེ་རེ་སྐྱེ་ཐུབ་ཀྱི་ད་ངས་བསམ་བློ་གཏོང་སོང་ན་དགེ་བ་སྒྲུབ་བདག་མང་བོ་ཡ་ཁི་ཡ་ཁི་ད་ནི་ངོ་མ་འདི་ན་ཅིག་ཏུ་སངས་རྒྱས་ཀྱི་གཞུང་གི་ནང་ང་བསྟན་ད་དེ་ཁྱེད་རང་རྒྱལ་སྤྱིའི་ལག་ལེན་འདི་མི་ཞིག་གི་ནང་ང་བལྟས་ད་དེ་ཁྱེད་རང་ད་ནི་དགེ་བ་སྒྲུབ་བདག་དེ་ཉུང་ཉུང་རེད་འདི་བསམ་གི་འདུག་གི། དེ་མིན་ནི་བཟུང་སྟེ་ཨེ་ཁྱེད་ཀྱིས་དགེ་བ་སྒྲུབ་དགོས་ན་ད་ཧ་ཅང་ཆེ་རེ་སྒྲུབ་དགོས་སོང་ངོ་མ་འདི་མི་དྲན་མི་རེ་འགྲུབ་ཀྱི་ཅན་ཟེར་ན་ཟླ་རེའི་ནང་ན་ཡང་དེ་མི་རེ་རེ་ཡོད་ནའང་ཆོག་གི། ལོ་རེའི་ནང་ནའང་དེ་མི་རེ་རེ་ཡོད་ནའང་ཆོག་གི། ཆོས་པ་ཡི་ལོ་བཅུ་ཁ་ཡིན་ན་དེ་མི་བདེ་གདམས་པ་ཅན་གི་མེད་དུས་དེ་ཨ་དེ་སེམས་འདི་མི་འགུལ་ཧ་བོ་ཆོས་དེ་ཧ་ཅང་འགྲུབ་གི་ད་མེད་གི། ཉ་དེ་ཉི་དེ་ས་དེ་སི་དེ་ད་མྱི་སུའི་ལྟ་ས་དེ་མྱི་ཁ་མར་རྒྱག་སྐྱེ་འདྲི་དེ་ཡ་ཧ་འདྲི་མ་གཏོགས་མི་ད་ཅང་ཡིན་གི་མེད་གི་བསམ་རྒྱུ་མ་གཏོགས་མི་འདང་འདི་འདྲ་ཆུ་བོ་ཅང་མེད་གི། དེ་མིན་ཡ་ཧ་ཨེ་ཡོང་ལྟ་གི་ངོ་མ་གལ་ཆེན་འདི་ཐང་རེ་ཐང་རེ་ཆུ་བོ་ཆུ་བོ་སོགས་ཤིག་ཅང་ཅང་རྒྱག་མི་ཐུབ་གི། རང་གི་གོ་རྟོགས་ཡོད་ཚད་པོ་ལོང་སོང་ན་དེ་འདྲ་ཞིག་ཁག་སོ་མི་དགོས་རྒྱབ་འགོས་མི་དགོས་དཀའ་བས་ད། གོ་རྟོགས་ཅི་ཁ་རེ་ཡར་མར་སྤང་བོ་ཉིན་ཉིན་ནི་ཅིག་དེ་རང་ད་ངོ་མ་ངས་ཅིག་སེམས་པ་ཡི་ཧ་ཅིག་སྐྱེ་ཐུབ་ལྟར་དགོས་བསམ་ཀྱང་ཧར་ཅིག་ཅིག་མྱི་སུ་ཧར་ཅིག་ལེན་ས་འདྲ་འདྲ་འཕྲོག་ས་འདྲ་འདྲ་མི་གོ་ས་འདྲ་འདྲ་གཡུག་བཞག་ག་ཅིག་འཕྲོག་བུད་འགྱོ་ཁ་ཡང་ན་ཅིག་རྐུ་ཡི་བུད་འགྱོ་ཁ་ཡང་ན་དེ་དང་བོ་ཉིད་ནས་རང་གི་ཆེད་དུ་དགེ་བ་སྒྲུབ་བསམ་དེ་མིན་ནི་ཅི་བ་ད་ད་རེས་ངས་བཟོད་པ་ཡི་ཧ་སྒོམ་དགོས། ངས་ངོ་མ་འདི་དགེ་རྩ་དང་བཅས་པ་གཞན་ལ་བསྔོ་དགོས་བསམ་ན་ངས་ད་ལྟ་ཟིག་ག་ཟིན་འདི་རེད། ཁྱེད་ཅག་གི་སྒོར་མོ་ཅིག་ཏུ་དེ་བརྒྱ་སྟོང་གཅིག་གཉིས་རེད་ཅིག་ངོ་མ་ལྷ་རིགས་འདི་ནས་རེ་འཇག་ཁ་ཡིན་མཆོད་པ་ཅང་གསེར་གི་སྐོང་འདི་རེད་ཅང་འདི་མི་བཞག་ན་ཨ་ཅེ་ཐུ་མོ་ཡིན་མ་ཁ་ནས་ད་མི་ཐུ་གི་ད་བརྗེད་ནི་མིན་ད། བསམ་པ་དེ་བཙོག་ནི་རོ་དེ་མི་དེ་ཆ་ག་ང་ཅིག་རྒྱུ་འབྱོར་ར་ཡོད་ཀྱི། ང་ན་ཚ་མེད་ཀྱི། ང་ཅིག་སྐྱིད་པོ་ཡོང་ཀྱི། དེ་མེད་འདང་རྒྱབ་པའི་ཆང་དགེ་བ་ཕར་ཆེ་དེ་མི་སྒྲུབ་ཁོང་རེད་མ་གཏོགས། སེམས་ཅན་གཞན་ཟིག་ག་ངོ་མ་མྱི་རེ་རེ་བཞིན་དུ་མིག་ལྟ་དུས་ཀྱང་ཐམ་ཟིག་ག་ཅིག་འཛིན་འདི་རེད། ངོ་མ་ཅིག་ཁ་ངོ་གདོང་ལྟ་ཡིག་ལྟ་དུས་ཀྱང་མྱི་རེ་རེ་བཞིན་དུ་ངོ་མ་འདི་སྐྱིད་པོ་ཡི་ཧ་ཅིག་ཡོང་ན་བསམ། མྱི་རེ་རེ་བསམ་པ་ཡི་ཧ་སྐྱིད་དགོས་ནའང་དཀའ་མོ་རེད། སེམས་ཅན་ཐམས་ཅད་མ་དགོས། འོ་དེ་འདྲ་བྱས་ནས་ནི་ད་གཞན་གྱི་རྒྱུ་ནོར་ལོངས་སྤྱོད་འཕྲོག་བཅོམ་བྱེད་ཀྱི་ཅན་ཟིག་ནང་ལུས་དང་ལོངས་སྤྱོད་ཡོངས་སུ་རྫོགས་པ་དེ་ལ་བསྔོ་ཡིས་ཀྱང་ད་ནི་དེ་མི་གི་བསམ་པ་ཡི་ཧ་གི་ཐོག་དགེ་བ་སྒྲུབ་དགོས་ཞེས་ཀྱང་དེ་མི་ཡིན་གསུངས་ནི་རེད།